ཁོ་རང་ཚོ་ཁམས་བཟང་། ཁ་སང་རྡོ་རྗེ་ལྷུན་གྲུབ་ལགས་ཕེབས་སོང་ང་། ཚེ་རིང་གྲོགས་མོ་ཚེ་རིང་ལགས་ཅོ་ལགས། དེ་རྔན་པ་ཞིག་ཁྱེར་སླེབས་འདུག་གོ་ས་ཆེ། རྔན་པ་མ་རེད་ད་སི་ལེ། སྔོན་མ་ང་གནའ་སྔ་མོ་སྔ་མོ་ས་ཆེ། སྤྱི་ཟླ་བཞི་པ་རེད་ཅིག་ལ་ཧུན་སུར་ཕྱིན་སོང་། དེ་དུས་ང་ཚོ་ད་ག་ཁྲོམ་ལ་འཆམ་འཆམ་ཕྱིན་ནི། ཁོ་ཚོ་པང་གདན་གྱི་སྐེ་རགས་ཉོ་དགོས་འདུག་ཨ། ཉོ་དུས་ཙམ་པས་ཨ་ནི་ངས་ཕྱུ་པ་བཟོས་ཡིན་པ། ཕྱུ་པ་དེ་གཞི་ནས་ལག་པ་རག་སོང་ངོ་། ང་ཕ་གིར་འགྲོ་ཡ་བྱས་རག་མ་སོང་། ཨ་ནི་དེ་ཕྱུ་པ་གཉིས་གཉིས་ཟེར། ཕྱུ་པ་གཅིག་བཟོས་ཡིན་པ། ཕྱུ་པ་གཅིག་བཟོས་ནི་འོག་འཇུག་གཉིས་བཟོ་ག་བྱས་པ་ཡིན། ཧུན་སུར་འགྲོ་འགྲོ་འགྲོ་སོང་། ཟླ་བ་ལ་འགྲོ་འགྲོ་ལ་ནི་ཟང་ལས་ཀར་བྱས་ལས་ཀར་བྱས་འགྲོ་ཡ་བྱས་རག་མ་སོང་ང་། བྱས་ཙང་ནི་དེ་རིང་རྡོ་རྗེ་ལྷུན་གྲུབ་ལགས་སྦེང་ལོར་ཕེབས་དུས་ཙམ་པས་ཏག་ཏག་བསྣམས་ཕེབས་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལ་གུས་མོས་ཕྱུ་པ་འདི་གཉིས་ཚད་ཞིག་བརྒྱབ་ཀྱིན་འདུག་ཨ་ནི་འདུག་སེ་བལྟས་པ་ཡིན་ན་ཚོན་ཁྲ་འདི་ལྗིད་ཁོག་ལྗིད་པོ་ཞིག་འདུག་ཁོ་རང་ཚོ། ཚོན་ཁྲ་འདི་ཡང་ཁྱད་མཚར་སུ་ཞིག་མཐོང་སོང་ར། ཨ་ནི་ད་ག་ནམ་ད་བཟོས་ཚར་བ་ར་ག་འདྲ་ཞིག་འདུག་ཚད་རྒྱག་ཡིན་ད་ར། ཚོང་ཁང་གསར་ན་འགྲོ། ཕྱུ་པ་རས་ཙམ་རས་བཙོང་སར་བཞག་ཁོ་ནི། ཨ་མོ་རས་ཡག་ལ། རས་སྙིང་རྗེ་མོ་འདི་འདུག་ཕྱུ་པ་རྩི་མེད་པའི་ཚེ་རིང་ལ། ཕྱུ་པ་རྩི་མེད། ག་རེ། འོག་འཇུག་རྩི་མེད་རེད། ང་ག་ལས་འདུག་རས་ཡག་པོ་འདི་འདུག་པང་གདན་འདུག་ཚང་མ་འདུག་ད། རེད། ཨ་ལེ། ཡང་འདི་ཀོ་མ་རེད། ཁྱེད་ཚོ་ཕྱུ་པ་དང་གཅིག་པ་ར་ཅི། ཨ་ལེ་རེད། ཨ་ལེ། ཨ་ལེ། ཕྱུ་པ་པང་གདན། झोला भी आया, परसों आया। ཨ་ལེ། འདི་འདུག་པང་གདན་སྙིང་རྗེ་མོ་འདུག་སྙིང་རྗེ་ལ་ར། ཚོན་ཁྲ། करंट नहीं ना? རྒྱུ་ཆ་ཡག་པོ་ཞིག་ད། आपको རེད། གནམ་གཤིས་ཚ་བོ་ར། པང་གདན་བཀྲམ་འདུག་वो नहीं, वो पतला वाला ट्रांसपेरेंट है। པང་གདན་ཨ་ནི་འདི་སྙིང་རྗེ་མོ་ཞིག་འདུག་འདི་སྙིང་རྗེ་ད་ཡིན། ཆུ་བའི་འདྲ་པོ་ཞིག་ཁོང་ཚོ་གོན་འདུག་འདི་པར་པལ་གོན་གྱི་འདུག་མ་ནི། པར་པལ་གོན་གྱི་འདུག་པང་གདན་इधर ही है। और भी है इसमें। वो, नहीं, वो शाइनिंग में वो है, और नहीं तो ये महंगा वाला है। उसमें तो उतना ही है। སེའུ་ཤོ་ག་ཅེས། གཉིས་ཆོ་རྒྱ་དེ། ཨ། སི་པའི་ཌར་མེན་ཆགས་རེད། དེ་ཚེ་རིང་ར་པོ་སི་པའི་ཌར་མེན་ཆགས་ཤིག་དེ། འུ། དེ་ཕྱུ་པའི་ཕྱུ་པའི་མར་ཁ་ས་པང་གདན་གྱི་ཐག་པ། आप ही साइज का। སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་འདུག་ཨོ་ཁོ་གཉིས་མ་འགྲོ། ཕྱུ་པ་ཡེ། དེ་སྙིང་རྗེ་མོ་ད། करंट नहीं, नहीं तो और भी बिजली ज़्यादा है, पावर। यूपीएस में चला। ཁོ་གཉིས་དེ་པང་གདན་དང་ཕྱུ་པའི་རས་དམ་ཞིག་ད་ས་དེ། ཨོ་ཁོ་ན་ཚོ་དེ་ཨོག་སེཊ། བོད་ཊི་བེཊ་ལྷ་ས་ཞིག་ཁ་པང་འདི་དེ་ལྷ་སའི་འོང་འདྲ་ཞིག་བོད་ནས་ཁྱེར་སླེབས་གྱོན་སི་ད་དེ། དེ། ཨ་ནི་དེ་ད་གར་བྱ་བྱ་རེད་ཟེར། ཨ་ནི་དེ་ནང་འགྲོ་སི་ད། སྙིང་རྗེ་ར། ཚོན་ཁྲ། ག་ཚོད་ནང་འདྲ། ཨ་ནི། 1250. རེད། Per meter. Oh, one ཕྱུ་པ how much? आपका साइज है ना? No, my size. ཨོ་ནི་ཅུམ་ད་གི། རེད། རེ་མོན་ནས་རེད། 1000་ཙམ་མི་ཊར་གཅིག་རྒྱུ་ཆ་ཡག་རེད། ད་ལྟ་ཞིག་འོག་འཇུག་སྟོན་དེར་ད། འོག་འཇུག་དེ་ཡང་། ये भी होता है। ये तीन चार कलर निकालेगा हम। आप साइज करो। ओके। क्योंकि थोड़ा ब्राइट रहे तो अच्छा लगता है। नहीं, हम अंदर से करेगा ऐसा। འོག་འཇུག་དེ་ཚ་བ་ཞུ་ལེར་ད། It's so hot, right? Because this is polyester. नहीं, क्या भी नहीं, गर्म नहीं होता है। हाँ। फर्स्ट क्लास है, देखो फिनिशिंग। ནི་ཅི་མར་ཆམ་སེ། थोड़ा ब्राइट रहना कभी भी। མེད་ཀྱི། यही लेने दो। ये पतला है। དོ། བོད་ཀྱི་ལ་འགྲོ་ཆ་སེ། དེ་སྙིང་རྗེ་མོ་འདུག་ཅོབ་ཅོབ། དེ་སྙིང་རྗེ་མོ་འདུག་དེ་ཀྱག་ཀྱག་ཚ་བོ་འདུག་གས། ང་ཀྱག་ཀྱག་ཚ་བོ་དགོས། ཕྱུ་པ་ཞིག་གོང་མ་ནམ་རྒྱུན་བེད་སྤྱོད་མི་འདུག་དེ་ཕྱུ་པ་འདི། དེ། དེ་ཀྱག་ཀྱག་ཚ་བོ་འདུག་གོ་མ་ར། करके बताओ मैं ऐसा। ཕྱུ་པ་ཞིག་ནས། དེ་མོ་ཤི་མི་འདུག་ནི། དེ། དེ་མོ་སྙིང་རྗེ་ཡོང་ང་། ཕྱུ་པ་ཉོས་ར་ཞག་ཞག་དེ་ཞག་ལི་ལི་བི་ལི། ཞག་ཞག་ནི་མ་ཉོས་ནི། དེ་ཨ་མི་འདུག་གི། हाँ। अच्छा लगता है। ये दो में चॉइस करो, दूसरा मत देखो। ओनली टू में चॉइस करो। ये थोड़ा डिम होता है। Yeah, white is good. སྙིང་རྗེ་དོ། སྙིང་རྗེ། ང་ཉོ་གོ་མ་ར་གཅིག་ཉོ་ལོ་བཞི་ལྔ་ཙམ་ཡང་ཞིག་ནི་ཏྲིཤ། ང་ད་ཉོས་འདའོ། ཕྱུ་པ། རི་ཉོས་རྩི་མི་ད་ནི། འདི་བཟོས་ཡིན་ད་ཕྱུ་པ། ལོ་མང་པོའི་རྗེས་ཕྱུ་པ་བཟོས། ད་དེ་བཟོས་ད་ཕྱུ་པ། ཕྱུ་པ་བཙེམ་གོ་ལ་ཟེར། ཡག་པོ་བཙེམ་གོ་ཡོད་ཀྱི་ར། སྦྱིན་བདག་ལ་དེ། རེད། འོག་འཇུག་གཉིས་བྱས། ཕྱུ་པ་གཅིག་དེ། རས་ཡག་པོ་ཞིག་འདུག་དེ། རས་མིན། རས་ཚང་མ་པན་ཇབ་བ་སྟི་མི་ལེ་བ་ལ། Next month Delhi जा रहा है मेरा। हाँ, ओ, ओके। नेक्स्ट मंथ जा रहा है। अभी वो ट्रांसपेरेंट वाला लेना है, ट्रांसपेरेंट वाला चल रहा है ना। वो चेक करने जा रहा है अभी, और वो दुकान वाला भी आओ बोल रहा है, वो नेक्स्ट मंथ जा रहा है मेरा बेटा। उधर से चलते रहता है। ये इनका हो गया ना। ཕྱུ་པ་གཉིས་བདམས་འདུག་छोड़ मैं दे दूँ। རས་འདྲ་ཞིག་འདུག་སོ་མ་དེ་ད་ཡག་མི་འདུག་དེ་འདྲ་ཞིག་འདུག་ད་སྦྱིན་བདག་ལ་སྟོན། बनाने वाला है। सच बात है, मेरे पास बिकता है ना छुपा का। ནག་པོ་སྙིང་རྗེ་མོ་ཞིག་ད་ཡང་ལྷོབ་ལྷོབ་ཅིག पीआरएम का है। ཕྱུ་པ་དང་འོག་འཇུག་མཉམ་དུ་སྦྱར་རྒྱུ་བྱོས་ཚེ། देखो, अच्छा, इसमें लाइट कलर भी होना तो है मेरे पास। ये तो मटेरियल अलग है। སྙིང་རྗེ་མོ་ལ་སོང་པ། ཅི་ཚོ། हमारा གཅིག་པ་དེ། ये कपड़ा मटेरियल अलग है। ये भी दो कलर है। हाँ, वही है। आप है ना, मेरा बात मानो, आप पहनो इसलिए। ནག་པོ་སྙིང་རྗེ་པོ་འདུག་ད་ཡང་འདི་སེམས་ལ་ལབ་ལེ་བི་རུ་ཆ་མེད་ན། འདི་ལབ་ལེ་བི་རུ་ལ། सुबह बनाओ, क्या कुछ भी बना सकते हैं। साड़ी भी आया। साड़ी भी बना सकते हैं। पहनते आप साड़ी है? साड़ी है मेरे पास। ཀྱག་ཀྱག་ཚ་བོ་འདུག་གས། ནག་པོ་ནག་པོ་ཞི་མི་འདྲ་བོ་ནག་པོ་ནག་པོ་མཐོང་གི་འདུག་འདི་ག་ཁོས་ཤམ་ཐབས་དཀར་པོ་འདུག་འོ་འདི་ནག་པོ་ནག་པོ་མཐོང་གི་འདུག་ང་ཚོ་ཕྱུ་པ་ཞག་སུ་གོན་སེམས་འདུག་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་དེ་ཕྱུ་པ་སིལ་བུ་ཡོད། སིལ་བུ་མ་རེད་འདུག་ད་འདི་རེད་ཡ། ལྷབ་ལྷིབ་རེད་འདུག་ཡ། སི་ལིམ་ཕིཊ་མཐོང་ཡ་ཞིག་གྱོན་འདུག་ཡ། སྐམ་པོ་སྐམ་པོ་འདུག་མཐོང་ཡ་ཞིག་ཡ་འགྲོ་འདུག་ཡ། ཨེ་འདྲ་ཡ། དཀར་པོ་ཡོད་མ་རྒྱགས་པ་ཡོད་ན་ཡང་ཡ་སླར་གང་པོ་ར་གཏོང་ཡ་རེད། 2मीटर 3 पाव का हिसाब। 4मीटर चाहिए। नहीं, डबल मुंह है। 2मीटर 3 पाव ना। སྙིང་རྗེ་མོ་ཞིག་འདུག तो का कपड़ा का। हाँ। आएगा, अच्छा। हाँ। नहीं, आपके पास फर्स्ट टाइम है छुआ, इसीलिए। आपको महंगा बोलते हैं ना, आपका डिप्टी नहीं, ये कपड़ा है ना। हाँ, हाँ। हमेशा साल में। ཆེ་ཏོས། འོག་འཇུག་གཉིས་ཏོས། ओके, हो गया। སྙིང་རྗེ་མོ་འདུག 4000 स्टिचिंग। 4800། དམ་ཚར་ད་སྤྱི་ཟླ་6་པའི་ཚེས་20་ལེན་ག་ཤོག་ད་ཡག་པོ་བཙེམ་པའི་རེ་བ་ཡོད། ཚར་སོང་། པེ་ཤ་སྤྲད་ཚར་སོང་། ཨོ་ཁོ་ན་ཚོ་ཁ་སང་ཕྱུ་པ་བཟོས་རྒྱུ་དེ་འདྲ་རེད་ཤག་རྒྱབ་ནས་ལུག་ལུག་རུ་བཟོས་ཤག་ཁོ་རྣམས་ལ་ཨོ་བཙེམ་ཤག་དེ་སྐམ་པོ་ཆགས་ཡིན་ད་ས་ཆེ། ཁ་སང་ཧོན་སུར་འགྲོ་དུས་ཙམ་པས་བཙེམ་མིན་པ་འོག་འཇུག་འདི་བྱས། འོན་ཅོ་དེ་དུ་སྟ་ན་སྐྲ་བུར་ཞུ་དོ་ཡིན་ན་འགྱིག་རེད་ཤག་གོན་དེ་ར་ཚ་དུ་ཚིག་སོ། དེ་འདྲ་ཤག་ཁོ་རང་ཚོ་ཡག་པོ་རྩེམ་འདུག་གས། ཁ་སང་ཉི་མ་དེ་ཚེ་རིང་ལགས་ཀྱི་གཞིས་ཆགས་ནས་ཀོ་ལི་གྷལ་ནས་ད་ལྟ་ཨུ་ཏི་པ་ལ་རྒྱ་གར་ཞུ་དོ་ཕྱུ་པ་དཔེ་ཡག་པོ་རྩེམ་ཤག་དངོས་གནས་ཁོ་ར། ཡིན་ནའི་དེ་ཕྱུ་པ་དེ། ཕྱུ་པ་དེ་ལུག་ལུག་འགྲོ་ཞུ་དོ་ཞིམ་པ་འདྲ་ཞིག་གོ་མ་རེད། དེ་པ་རུ་ལ། ད་ང་རང་འདིར་བ་སོ་གཏོར་མེད་ཡོ། བ་དམ་སོ་ཞིག་ལས་ཡོད་མ་རེད་བ་གཟུགས་པོ། ཨ་ནི། འདི་ཤི་ཤ་ནི། ཅི་ཤ། ད་ཕྱུ་པ་དེ་གོན་དོན་ཙམ་མ་ཡིན་གཅིག་མིན་གཅིག་མཛེས་བཟོ་བྱེད་དུས་མཛེས་བཟོ་ཧར་པོ་ར་བྱེད་འོ་ཐུག་ན་ཚོ་ཁ་ཆེ་ལབ་ཡིན་ན་ཕྱུ་པ་དེ་རྦད་དེ་འདིར་འདུག་ཨ། ཚོན་ཁྲ་ཤི་དེ་སྐྱོ་སོ་ཞིག་རེད་འདུག་ཨ། སྣུམ་པོ་སྣུམ་པོ་སྣུམ་པོ་རེད་འདུག་ཨ། ཧར་པོ་མི་འདུག་ཨ། ཨ་ནི་མཛེས་བཟོ། ཆུ་དམར་པོ། ཧར་པོ་ར་ཅིག་མ་བྱུགས་པ་ཡིན་ན་ཨ་ནི། རྦད་དེ་ཤི་དེ་སྐྱོ་སོ་ཆགས་ས་རེད་བ། ལོ་འཁོར་བཅུ་ཆེར་འགྲོ་ས་རེད་བསམ་བསམ་ར་ཞིག་འདུག་འོན་ཅོ་གཞན་པ་དེ། འོན་ཅོ་གཞན་པ་དེ་འདྲ་ཤག་ཁོ་ན་ཚོ་དེ། འོན་ཅོ་གཞན་པ་དེ། འོན་ཅོ་དེ་འོན་ཅོ་ཡག་པོ་བཙེམ་འདུག་ད་རྒྱ་གར་དེ་ཡིན་པས་ན་འོན་ཅོ་དངོས་གནས་ཡག་པོ་བཙེམ་ཤག་ཡིན་ནའི་ལས་ར་ཕྱུ་པ་དེ་ཞིག་བརྒྱབ་ནས། ལྷོབ་ལྷོབ་འགྲོ་ཅིག་བོག་བོག་འགྲོ་ཞིག་འདུག་ཁ་ནམ་ད། ཨ་ནི་ཁ་ནམ་ད་གོན་པ་ར་ཨོ་སི་འདུག་ཅི་ཤག་ཁོ་ན་ཚོ། འོན་ཅོ་རེད་ཤག་ད་ང་དེ་སྦེང་ལོར་དེ་དེ་འོར་བ་ཁོ་ན་ཚོ་ཕྱུ་པ་བེད་སྤྱོད་སུམ་འདུག་དྲང་པོ་བཤད་པ་ཡིན་ན་ཡང་འདི་ལ་ནི་ཡང་ཁ་ཤས་ཤེས་བྱ་ད་ནང་ར་སོ་སོའི་མི་རིགས་ཀྱི་ཕྱུ་པ་དེ་གོན་མི་འདུག་ཨ་ནི་ངས་ཁ་སང་ང་ཚོ་ཚེ་རིང་ལགས་ཚོ་འགྲོ་དུས་ཙམ་པས། རྒྱ་གར་གྱི་གྲོང་གསེབ་དེ་ཕྱིན་མིན་པ་ཁོང་ཚོ་ཕྱུ་པ་རེ་ལྟ་འོས་ཟེར་བ་ཕྱུ་པ་རེ་རེ་ག་རེ་པན་དེ་ཞིག་ལྟ་འོས་གསུངས་འདུག་པན་དེ་གི་ཐག་པ། ང་ཚོ་ད་ག་སེ་འགྲོ་དུས་ཙམ་པས་ནི་རྒྱ་གར་དེ་རེ་ཡག་པོ་ཞུ་རེད་ས་རེད་དེ་གོང་ཆེན་པོ་རེད་ཤག་ཡིན་ནའི་ཉོས་བཞག་པ་ཅིག་བཟོས་ན་ཡག་པོ་བཟོས་ན་བསམ་སོང་དེ་ཁ་ན་མ་ད་འོན་ཅོ་དེ་ད་གོང་ཁེ་པོ་རེད་ཤག་ཡིན་ནའི་ལས་གང་ཞིག་རེད་དེ་ཨོ་སི་གོང་ཆེན་པོ་རེད་བསམ། ནི་གོང་ཆེན་པོར་སྤྲད་པའི་སྐད་ཆ་རེད། ག་འདྲ་ཡིན་ན་གང་ཞིག་ཡག་པོ་ཡིན་ན་མེད་ན་མི་ཤེས་ད། ཨ་ནི་འོང་འདྲ་ཤ་ཁོ་ན་ཚོ་ད་བརྙན་ཐུང་ར་བཟོ་དུས་གོན་གོན་སར་ཆེ་བའི་མི་ཤེས་ཤིང་པ་ཕྱུ་པ་གོན་སར་ཞིམ་འདུག་ཨ་ནི་ཇུ་མ་དེ་བ་གཞིས་ཆགས་དེ་བ་ཕྱིན་པ་ཡིན་ན་ཡང་སྒོར་གཞས་འཁྲབ་པར་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་ཕྱུ་པ་ཞུ་གོན་ག་འགྲོ་བ་ཆེན་པ་ད་སྒོར་གཞས་ཅེས་འཁྲབ་ཤིང་གོ་མར་ད། ནམ་རྒྱུན་འཁྲབ་པོ་མར་བ་ཉི་མ་སློབ་གྲྭ་ནང་ལ་ཡིན་པའི་ནས་ལས་ང་ཚོ་སུ་ཇཱ་སློབ་གྲྭ་ཡོད་དུས་ད་སུ་ཇཱ་སློབ་གྲྭ་ནས་ཐོན་གནང་རྒྱུ་དེ་ཚོ་མཁྱེན་གྱི་རེད་པ། ག་རེ་ཁམས་ཚན་ཁམས་ཚན་གཞས་ཞེ་པོ་ཞིག་འཁྲབ་གནང་གི་རེད་པ། ཁམས་ཚན་འགྲན་བསྡུར། ཁྲི་རལ་ཁམས་ཚན། ཁྲི་སྲོང་ཁམས་ཚན། སྲོང་བཙན་ཁམས་ཚན། དེ་ཚོ་སུ་རེད། གཉའ་ཁྲི་ཁམས་ཚན། ཁམས་ཚན་བཞི་ཡོད་རེད་པ། ཨ་ནི་ཁམས་ཚན་ང་ཁྲི་རལ་ཁམས་ཚན་རེད། ཁམས་ཚན་ནང་ལ་གཞས་འཁྲབ་མཁན་དེ་ཚོ་ཡིན་པ་ན་དེ་གཟུགས་པོ་རིང་པོ་ར་བྱས། རྣམ་པ་ཡོད་སྐྱོར་བྱས། གཞས་འཁྲབ་རྩལ་ཡག་པོ་ཡོད་སྐྱོར་བྱས་དེ་ཚོ་ཚུད་རེད་པ། ང་ཚོའི་སོ་འདྲེ་བ་དམ་སོ་འདྲེ་ཚུད་མི་འདུག་ཨ། དེ་ཞེས་གཟུགས་པོ་ཆུང་ཆུང་རེ་བྱས། ཡིན་ནའི་ང་ཚོའི་ཁམས་ཚན་རྒྱ་ལ་འབྱོར་རེད། ང་གཞས་འཁྲབ་སྟངས་སྦྱངས་གསུང་ཡང་གསུངས་སོང་རེད་པ། ཡིན་ནའི་ངས་གོ་སྐབས་དེ་ལེན་མེད་པ། ཉི་མ་སློབ་གྲྭ་ནང་ཡོད་དུས་ཙམ་པས་ཨ་འདྲ་ཆེབ་ཏོ་ར་བྱེད་རེད་པ། དེ་སྣང་བ་སྐྱིད་པོ་ར་བྱས། སོ་སོ་སོ་ཨ་འདྲ་བྱས་ནས་བསྡད་དེ་རེད་པ། བྱས་ཙང་ད་ལྟ་བསམ་བཏང་མིན་ན་ཡང་སློབ་གྲྭ་ནང་ཡོད་དུས་ཀྱི་གོ་སྐབས་དེ་ཚོ་ལེན་པ་ཡིན་ན་སོ་སོ་སྤྱི་ཚོགས་ནང་ཐོན་ཚར་དུས་ལག་ཤེས་ལག་ཤེས་ལབ་པ་རྩལ་རེད་འདུག་པ། ཁོ་ན་ཚོ་ཊེ་ལེན་ཊི་ལབ་པ་ཨིན་ཇི་ནང་བཤད་ན་རྩལ་རེད་འདུག་པ། ཨ་ནི་འོང་དེ་སྦྱང་ཡོད་མ་རེད་པ། ད་ད་ལྟ་སྦྱང་ནས་འགྲོ་གི་རེད། ག་རེ་ཞུ་གོ་ལས་ཡོད་མ་རེད་པ། དུས་ཚོད་ལས་དེ་སོ་སོ་ག་ཚོད་ཕྱིན་པ་ཆགས་ནས་སློབ་སྦྱོང་སྦྱང་ཡ་ལ་ད་དུས་ཚོད་ལོ་ལས་ཁྱད་པར་མི་འདུག་པ། ག་ན་མ་ན་འོང་རྒྱ་རེད། ད་ལྟ་སློབ་གྲྭའི་ནང་ཡོད་སྐྱོར་གྱི་ཨ་བ་འདྲ་ཡོད་པ་ཡིན་ན་གལ་སྲིད་གྲོགས་པོ་གྲོགས་མོ་འདྲ་སོ་སོའི་སྤུ་གུ་འདྲ་ཡོད་པ་ཡིན་ན་སློབ་གྲྭའི་ནང་ལ་གཞས་འཁྲབ་ཡ་ཡིན་པ་ཡིན་ནའི་རེད། སྒྲ་སྙན་བཏང་ཡ་ཡིན་པ་ཡིན་ནའི་རེད། རོལ་ཆ་ག་འདྲ་ཕྱིན་པ་ཡིན་ནའི་རེད། ག་ན་མ་ད་སློབ་སྦྱོང་མིན་པའི་ད་ཅིག་མང་པོ་ཞིག་འདུག་པ། རྩལ་མང་པོ་སྦྱང་ཡའི་གོ་སྐབས་འདུག་པ། དེ་ཚོའི་ནང་འཛུལ་ཞུགས་བྱས་སོ་སོའི་སྤུ་གུ་ལ་སེམས་ཤུགས་སྤར་ན། ད་ལྟ་སློབ་གྲྭ་ཐད་ཞུ་མཁན་བརྙན་ཐུང་གཟིགས་མཁན་གྱི་སྤུ་གུ་འདྲ་ཡོད་པ་ཡིན་ན་ད་གཅུང་མོ་དང་གཅུང་པོ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་སློབ་གྲྭའི་ནང་ལ་འདྲ་གོ་སྐབས་ལེན་ན་ད་ནི་ཡང་ཇོ་མ་སོ་སོ་ཆེན་པོ་ཆགས་པ་ནི་ཅིག་ཡང་ཡག་པོ་ཡོད་རེད། ད་དེ་རིང་ཁ་སང་ཡིན་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་བསྡད་པ་ཡིན་ན་ཡང་ལྷག་དཀར་དང་འདྲ་ལ་སྒོར་གཞས་འཁྲབ་པ་ཐད་བྱས་ཀྱི་ཡག་པོ་འདུག་པ། ལུས་སྦྱོང་བྱས་སེམས་པ་སྐྱིད་པོ་བྱས་སོ་སོའི་མི་རིགས་ཀྱི་རིག་གཞུང་དེ་དར་སྤེལ་བྱས་རེད་པ། ང་ཚོ་ཡིན་པ་ཡིན་ནའི་ལས་བོད་གཞས་མང་པོ་ཞིག་གོ་དུས་རང་བཞིན་མེད་པ་སོ་སོ་སྦྱང་དུས་ཡང་སོ་སོའི་སྐད་ཡིག་དེ་ཡར་རྒྱས་འགྲོ་རེད་པ། སྐད་དེ་ཨ་ནི་ག་ན་མ་ད་ལུས་ལ་ཕན་སེམས་པ་སྐྱིད་པོ་བྱས་སོ་སོའི་མི་རིགས་ཀྱི་རིག་གཞུང་དེ་དར་སྤེལ་བྱས་སྒོར་གཞས་འཁྲབ་ཡ་དེ་ཡག་པོ་ཞེ་པོ་ཞིག་འདུག་པ། དེ་རིང་ཁ་སང་ད་ཡག་པོ་ཞིག་དར་སོང་བ་མིན། སྔོན་མ་ཡིན་པ་ཡིན་ན་ཡོད་མ་རེད་པ། ང་ཚོ་དང་པོ་བོད་ནས་སླེབས་སུ་གོ་དུས་ཙམ་པ་ཡིན་པ་ཡིན་ན་མང་ཆེ་ཅིག་འཛོམས་འཛོམས་ཏག་ཏག་ལ་ཡིན་པ་ཡིན་ན་It's the time to disco ལབ་བྱེད་རེད་པ། སྒོར་གཞས་དང་འདི་དཀའ་ལས་ཁག་པོ་རེད་པ། ད་ལྟ་རྒྱལ་ས་ཁམས་ཚན་ང་ཚོ་སུ་ཇཱ་སློབ་གྲྭ་བསྡད་དུས་རྒྱལ་ས་ཁམས་ཚན་ང་ཚོ་བསྡད་སའི་ཧོ་སི་ཊེལ་རེད་པ། སྡོད་ཁང་འདི་མིང་ལ་རྒྱལ་ས་ཁམས་ཚན་ཟེར། དེ་ན་ཡིན་པས་ན་ཨ་ནི་ཞེས་སྟོད་གཞས་འདི་ཁྲིམས་ནང་ཁྱིམ་ཚང་ཨ་མ་ལགས་དང་སྟོད་པ་བུ་མོ་འདྲ་ཁ་ཤས་ཤིག་གོ་གོ་བྱས་ནས་ཨ་ལ་ནི་ཁ་ནས་བཏང་ན་ཞུ་དོ་འོང་འདི་མ་ཤི། སྤྱིར་བཏང་ད་སྒོར་གཞས་འཁྲབ་ལ་དེ་ངས་མཐོང་མ་སོང་བ་ཡིན་ནའི་ལས་ད་ད་ལྟ་བོད་ནས་ཤུགས་རྐྱེན་ཆེན་པོ་ཞིག་སྤྲད་བྱས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡིན་པའི་ནའི་རེད། བོད་ནང་ཡིན་པའི་ནའི་རེད། ཕྱི་རྒྱལ་ནང་ཡིན་པའི་ནའི་ལས་བལ་ཡུལ་ནང་ཡིན་པའི་ནའི་ལས་ཚང་མ་སྒོར་གཞས་འཁྲབ་ན་ཕྱུ་པ་དེ་ཚོ་དང་དོད་བྱས་དངོས་གནས་གཟུགས་པོ་འཕྲོད་བསྟེན་ལས་དོ་སྣང་གནང་ཡག་པོ་ཞིག་འདུག་བ། ང་ནི་ཡག་པོ་ཞེ་པོ་ཅིག་མཐོང་སོང་སྒོར་གཞས་འཁྲབ་ཡ་དེ་ཡིན་པའི་ན། ང་རང་ལས་ཡིན་པའི་ན་ཅིག་སྦྱང་དགོས་བསམ་འདུག་ཡང་སོ་སོ་ལས་ཀ་བྱས་འདྲ་རེད་ཤག་ཨ་ནི་རྟག་པར་འཁྲབ་པ་ཕྱིན་ད་ཤེས་ས་རེད་བསམ་བསམ་ཞིག་འདུག་ཨ་ས་ཆེ་སེམས་ཤུགས་ནམ་ཡང་ཆག་མ་གནང་ང་ནང་བཞིན། ཡང་གཞིས་ཆགས་དེ་བ་འགྲོ་དུས་ཙམ་པ་ལྟད་མོ་ལྟ་དེ་ན་ནི་ཆོ་སུམ་འདུར་བ་འཁྲབ་མ་ཤེས་ནས་རྐང་པ་ཟུག་ལ་དེ་ཚོ་གཡུག་གཡུག་བྱ་ཤིང་ནང་བཞིན་ཁོ་ན་ཚོ་ཤིང་མཁྲེགས་པོ་འདྲ་བ་ཤིང་མགྱོགས་པ་ནང་བཞིན་འདྲ་རེ་བྱེད་བྱེད་བྱ་བྱེད་ཡོད་པ་ཁོ་ཚོ་མདུན་དུ་བ་ལ་གཞས་འཁྲབ་མཁན་ཡག་གཞས་འཁྲབ་མཁན་ཡག་ཚང་མ་མདུན་ལ་བཞུགས་འདུག་ཨ་ནི་དེ་ཚོ་ལ་ལྟ་ལྟ་བྱེད་ཁོ་ཚོས་ཕར་བྱེད་ན་ངས་ཕར་ར་བྱེད་ཚུར་ར་བྱ་བྱེད་ཡོད་པ་འོ་འདི་ཡག་པོ་ཞིག་འདུག་ཉི་མ་ང་ཚོ་ཡོད་མ་རེད་པ་སློབ་གྲྭ་ནང་ད་ཨ་འདི་དུས་དེ་རིང་ཁ་སང་མིན་ན་ཡག་པོ་ཞིག་ཡག་པོ་དར་སྤེལ་ཡག་པོ་ཞིག་གནང་ཤག་པ་དེ་དར་སོ། འོ་འདི་དགའ་པོ་བྱུང་སོང་། ཨ་ནི་འོ་འདྲ་ཤག་ཨ་ནི་ཕྱུ་པ། ད་དེ་རིང་ཕྱུ་པའི་སྒྲུང་། ཕྱུ་པའི་སྐོར་བཤད་ལ་སྒྲུང་གཞན་པ་འདྲ་བཤད་སོང་། སུ་ཇ་སློབ་གྲྭ་ད་བེད་བོད་ད་འདྲ་མ་འདྲ་ཕྱིན་བྱས་སྐོར་སྐོར་རྒྱབ་བྱས། འོ་འདྲ་ཤག་ག་ན་མ་ད་ཨ་ནི་ཕྱུ་པ་ཡག་པོ་བཟོས་ཤག་ཁ་སང་ངས་ཡག་པོ་མེད་སྐྱོ་སོ་ཞུ་འདུག་ངས་ཅིག་གོན་པ་རང་ཡང་ཨོ་སུ་འདུག་ཁོ་ན་ཚོ་ཡིན་ནའི་ལས་ཡང་། ཡག་ཤོས་དེ་ད་འདི་བཙེམ་ནང་གི་ད་ལྟ་སྦེལ་ཀོབ་ལ་ཟླ་སྒྲོན་ལགས་ཡོད་པ་ཁོང་ཚོའི་ཚེམ་ཁང་ཅིག་ཉི་མ་ངས་བརྙན་ཐུང་བཟོས་སོང་ཨ། ཁོང་རྣམ་ཚོའི་ཕྱུ་པ་བཙེམ་གནང་སོང་ཨ་མ་བདེ་པོ་ཞེ་པོ་ཅིག་འདུག་ཕི་ཊིང་ལབ་ར་ཨིན་ཇི་ནང་བཞིན་ཏག་ཏག་ཚད་སྐྱོན་གོ་ར་ནམ་རྒྱུན་ནས་བདེ་པོ་ཞེ་པོ་ཅིག་འདུག་ར། ཡང་ཕྱུ་པ་འདི་བརྒྱབ་ནས་ང་འདི་ལུ་ལུ་སོ་ཚ་དྲགས་ཤག་གང་སྐམ་ན་ཕྱིན་ན་ག་ན་ས་ཆེ་འོང་འདྲ་ཤག་ནི་དེ་རིང་གི་ཕྱུ་པ་འདྲ་ཅིག་རེད་ཤག་ཨ་ནི་མཉམ་སྤྱོད་ཞུས་ཏེ། ནི་འདི་གོན་བྱས། འོ་ད་ཚོ་འོག་འཇུག་གཉིས་པ་དེ་འདྲ་ཤག་ངའི་ཕྱུ་པ་འདི་ག་ལ་འོག་འཇུག་འདི་ལེན་པའི་བཟོ་ཞིག་མཐོང་སོང་། ཕུ་ཐུང་ཐུང་ཐུང་ཞེ་པོ་ཅིག་བཙེམས་ཤག་སྟེ། འོ་འདི། འོག་འཇུག་འདི་གླིང་རྩེ་འདི་ཡག་པོ་ཤག་སོ་ཤིང་མར་ད། ད་ག་སི་འདི། འདི་ག་ལ། སོག་ཏོ་ཨོ་ཨོ་སི་དེ་ཡོད་དོ་ཡང་ཁོ། འོ་འདྲ་ཤག་ཁོ་ན་ཚོ་མགྱོགས་མགྱོགས་ད་ག་སི་གོན་པ། ངས་འདི་འོག་འཇུག་འདི་ག་ལ། འོག་འཇུག་འདི་ག་ན་ཕྱུ་པ་འདི་ག་ལ་འོག་འཇུག་འདི་ཏིས་ལེན་པའི་བཟོ་ཞིག་འདུག་ཁ་སང་ཡང་ད་ག་སི་བསྡམས་པར་ད་འདི། དུས་དུས་འདི་མི་འདུག་ག་རེ་དེ་རིང་ཁ་སང་སག་སག་འགྲོ་ཞིག་དར་གྱི་འདུག་ཨ། དེ་ཚོན་ཁྲ་འདྲ་མ་འདྲ་མེད་རྒྱུ་ཚོན་ཁྲ་གཅིག་གཅིག་པོ་བྱེད་རྒྱུ་ཆུང་ངུ་འདི་འདྲ་དང་པོ་བསམ་སུ་ཡིན་ནའི་བཙོང་ཡ་མི་འདུག་ཨ། རྒྱ་གར་དེ་ཁོ་རང་གི་བུ་ལྡི་ལི་འགྲོ་བྱས་ཉོས་ལེ་རེད་ས། ནི་ཉོ་ཡ་རག་མ་སོང་། ག་ན་མ་ད་འདི་ཨོ་སུ་འདུག་ཡིན་ནའི་ལས་འདི་རིགས་འདི་ཚ་དུག་ཚིག་ཉེ་དེར་ཞིག་ཁོ་ན་ཚོ་དབུགས་འགྲོ་སུམ་འདུག་ཨ། འགྱིག་རེད་འདུག་ཨ། ད་ལྟ་ད་ག་སེ་ནང་བསྡད་དེ་འོར་བ་ཨ་ནི་ཕྱི་ལོགས་དེ་བ་འགྲོ་བྱས་པ་ཡིན་ན་ཨ་ནི་ཚ་བ་ཞིག་ཚིག་ས་རེད་དེ། ཁོ་ན་ཚོ་དེ་ཨོ་སུ་འདུག་ཨེ་ཚོན་ཁྲ་དེ་ཡག་འདུག་དེ་འཇིག་དེ་ཡག་འདུག་འདུག་སེ་བྱས་ན་ག་འདྲ་འདུག་འདུག་སེ་བྱས་ན་ག་འདྲ་འདུག་ས་ཆེ། འོན་ཀྱང་ཤ་ཨ་ནི་སྒོར་གཞས་འཁྲབ་ཡིན་ད་འོ་སེམས་ཤུགས་སྒོར་གཞས་སྦྱང་ཡིན་ད་སེམས་ཤུགས་མ་ཆག་བྱས་རེད་བ། ཨ་ནི་ཤེས་བྱ་ཡོན་ཏན་ལབ་དགོས་རེད་ད་ག་ནམ་ད་རྩལ་གསར་པ་སྦྱང་ཡ་ལ་ལོ་ལས་དེ་གལ་སྲིད་ཁྱད་པར་ཡོད་མ་རེད་བ། སོ་སོའི་ངོས་ནས་དངོས་གནས་སེམས་ཤུགས་བྱས། སོ་སོའི་ངོས་ནས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་སྦྱང་ཐུབ་རེད་བ། ང་ཡིན་པ་ནའི་ལ་རྟག་པར་ཞིག་སློབ་སྦྱོང་སྦྱང་ག་ཅིག་ཡོད་པ། བོད་ཡིག་སྦྱང་ཡིན་པ་ནའི་ཨིན་ཇི་སྦྱང་པ་ནའི་རྒྱ་ཡིག་སྦྱང་པ་ཡིན་ནའི། འོང་ཉེར་ཤ་ཁོ་ན་ཚོ་ཨ་ནི་ཁྱེད་རང་ཚོ་ཡིན་པ་ནའི་སེམས་ཤུགས་ནམ་ཡང་ཆག་མ་གནང་བར་ཆག་མ་གནང་རོགས་གནང་། ག་རེ་ཡིན་པ་ནའི་སོ་སོའི་ངོས་ནས་དཀའ་ལས་བརྒྱབ་འབད་བརྩོན་བྱས་ཡག་པོ་ཞིག་འདུག་ཨ། སོ་སོའི་གཟུགས་པོ་ལ་སྦྱོང་བརྡར་བྱས་ཡར་མར་གོམ་པ་ཞིག་བརྒྱབ། ལུས་སྦྱོང་ཁང་ལ་འགྲོ་མ་ཐུབ་པ་ཡིན་ནའི་ལྕགས་འདི་བཀྱག་ཐུབ་མེད་པ། ང་ནི་ཉི་མ་དེ་བ་ལ་ལྕགས་བཀྱག་ས་དེ་བ་ཕྱིན་བྱས་དངུལ་སྤྲད། ཟླ་བ་གཅིག་དངུལ་སྤྲད། ཡང་ཉི་མ་གཅིག་གཉིས་ཕྱིན་མེད་པ་མུ་མཐུད་ཅིག་འགྲོ་ཐུབ་མི་འདུག་འགྲོ་སྙིང་བྲོ་མི་འདུག་དེ་ལས་ད་མེ་ཏོག་ལྡུམ་རའི་ནང་གོམ་པ་བརྒྱབ། མཁའ་རླུང་གཙང་མ་བྱས། ལྕང་མ་དེ་ཚོ་བལྟས་འདུག་ཕྱིན་གོམ་པ་བརྒྱབ་ན་སྐྱིད་པོ་ཞིག་འདུག་བ། ལུས་སྦྱོང་ཁང་ནང་ལ་ནི་སྐྱིད་པོ་ཅིག་མི་འདུག་ནི་འདི་རེད་ཤག་ཁོ་ན་ཚོ་ག་ནམ་ད། ཨ་ནི་ཕྱུ་པ་སྤྱིའི་ཆ་ནས་ཡག་པོ་བཟོས་ཤག་དང་པོ་ངས་ཡག་པོ་མི་འདུག་བསམ་སོང་ནས་ལ་ཨོ་སུ་འདུག་ད་ག་ད། ཨ་ནི་དེ་རིང་གི་ལེ་ཚན་ལོར་དེ་རིང་ཕྱུ་པ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་། ཐུགས་སེམས་སྤྲོ་པོ་ཅན་བཞུགས་དགོས། ག་ལེ་བཞུགས་དགོས།